ཚང་མ་གི་དེ་ལ་ད་རེས་རང་རང་སོ་སོ་ཅིག་སྒོམ་རྒྱག་ཡ། དེ་འདྲ་བཟོ་རྒྱུ་ཡིན་ན་དངོས་ཡོད་འཚོ་བ་གི་ནང་ན་དཔེ་མ་འདྲ་ཕན་པ་ཡོད་རེད། ཆི་རེད་ཟེར་ན་ཁ་སང་དེ་རིང་གྲོང་ཁྱེར་གང་དང་གང་ཡིན་ན་འདྲ། ས་ཆ་གང་དང་གང་ཡིན་ན་མི་ཚོ་གི་སེམས་ནང་ལ་དཔེ་ད་རེས་ད་སྡུག་བསྔལ་ཡོང་གི་ཡོད་རེད། ཕར་ལྟ་ནི་ཡིན་ན་དེང་སང་གྲོང་ཁྱེར་གི་མི་འདི་ཚོ་ཡིན་ན་ཅིག་མོ་ཊ་ཡག་པ་གི་ནང་གི་འདུག་ནི་དང་ན། དེ་ནས་གོས་ཟས་ཡང་ཅིག་ན་སྔ་མ་དང་མི་འདྲ་བ་གི་ནི་དཔེ་ད་རེས་རིན་ཐང་ཅན་མང་པོ་གོན་ཡོད་ནི་དང་ན། དེ་ནས་སྡོད་ཁང་ཡིན་ན་ར་ནི་ཁང་པ་ཐོག་བརྩེགས་མང་པོ་གི་འདུག་ནི་འདུག་ཡོད་ནི། ཕར་ལྟ་ནི་གི་དབང་དུ་བྱས་ན་ང་ཚོ་ཅིག་ཁ་སང་དེ་རིང་གི་མི་ཐམས་ཅད་དུ་ནི་ཅིག་སྔོན་དང་མ་འདྲ་བ་གི་ཧ་ལས་ཅིག་གི་བདེ་སྐྱིད་ཡོད་ས་གོ་བསམ་གྱི་ནི་འདྲ་དེ་མོ་ཡིན་རེད། ང་ཚོ་བོད་ཡུལ་ན་ཡོད་ནི་ཡིན་ན་ད་ཁང་པ་ཡིན་ན་འདྲ་གི། ཟ་རྒྱུ་ཡིན་ན་འདྲ། གོན་རྒྱུ་ཡིན་ན་འདྲ་གི། དེ་ནས་ད་ས་ཆ་གི་གནམ་གཤིས་ཡིན་ན་འདྲ་གི། དེ་འདྲ་ཚོ་ཡིན་ན་དེ་འདྲ་བ་གི་ཅིག་ཧ་ར་ཉམས་ཕྱི་རོལ་གི་ལྟ་སྟངས་གི་དབང་དུ་བྱས་ན་དེ་འདྲ་བ་ཡོད་མ་རེད། ད་ཡིན་ན་ཡང་དངོས་གནས་ཅིག་དེང་སང་དུ་ན་ད་ང་ཅིག་གི་འདི་འབྲུག་ཡུལ་རྒྱལ་ཁབ་ཟེར་ན། འབྲུག་ཡུལ་རྒྱལ་ཁབ་ཡིན་ན་འཛམ་བུ་གླིང་གི་ནས་དེ་ནས་ད་རེས་གི་མིའི་སེམས་ད་རེས་སྐྱིད་པོ་ཧ་ཅང་ད་རེས་སྐྱིད་པོ་གི་གྲས་སུ་འཇོག་གི་ཡོད་རེད། ད་དེ་འཇོག་གི་ཡོད་ཅིག་གི་རྒྱུ་མཚན་ག་རེ་ཟེར་བ་ན། ངས་ཟེར་ན་ད་གཙོ་བོ་ད་རེས་ནང་པ་སངས་རྒྱས་པ་གི་ཆོས་ཉམས་སུ་ལེན་སྟངས་ཤ་སྟག་ཡིན་རེད། ཤ་སྟག་ཡིན་རེད། ད་དེ་ལ་ད་རེས་ཐུག་གི་ཡོད་ནི་རེད་བསམ་གི་ཡོད། དེ་ནས་ང་ཚོས་གི་བོད་ཡུལ་གི་དབང་དུ་བྱས་ན་ར་ན་དེང་སང་འབྲུག་ཡུལ་དང་འདྲ་འདྲ་བོ་གི་མཚོ་སྔོན་ཨ་མདོ་ཕྱོགས་ཡིན་ན་འདྲ་གི། ལྷ་ས་ཕྱོགས་ཡིན་ན་འདྲ་གི། དེ་ནས་ད་རེས་གི་ང་ཚོས་གི་ད་རེས་གི་ས་ཆ་ངའི་ཕ་ཡུལ་གི་ས་ཆ་ཡིན་ན་ད་དཔེ་མི་མང་བོ་ཟིག་གི་ནས་སེམས་ནང་ན་ཡིན་ན་ད་བདེ་སྐྱིད་ལྡན་པ་དེ་ནི་དངོས་གནས་གི་ཡོད་གི་ཡོད་རེད། དེ་ཡིན་དུས་ངས་བལྟས་ན་གྲོང་ཁྱེར་ཆེན་པོ་གི་མི་གི་སེམས་ནང་ན་སྡུག་བསྔལ་ཡོད་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན། ད་འདོད་པ་ཧ་ཅང་ཆེ་རྒྱུ་འདིར་ཐུག་ཡོད་རེད། དེ་ནས་ད་རེས་གི་ས་ཆ་ཆ་རྐྱེན་སྡུག་ས་དང་ཆ་རྐྱེན་སྐྱོ་པོ་ཡོད་ས། ད་འདི་ཚོ་གི་མི་གི་སེམས་ནང་ན་བདེ་སྐྱིད་ཡོད་རྒྱུ་ག་རེ་ཐུག་གི་རེད་ཟེར་ན། གཅིག་ཏུ་མི་དེ་འདོད་པ་ཆུང་བ་དང་ཆོག་ཤེས་ཡོད་ཡ། དེ་ནས་གཙོ་བོ་དེ་ད་རེས་ཅིག་ཆུང་ཆུང་ཡིན་དུས་གི་བླ་མ་དཀོན་མཆོག་གསུམ་སྐྱབས་ཡུལ་རེད་ནི། དེ་ནས་ཅིག་སྐྱབས་འགྲོ་ལྷ་དང་ནི་འདི་མོ་གསོལ་བ་འདེབས་ཀྱི་འདི་ཧ་ཅང་གི་ནི་སེམས་ནང་ན་ད་རེས་གི་འདི་དེ་རིང་དེང་སང་ཚོའི་ནང་ང་ཆ་གི་ཆོས་པ་ཁོ་ན་གི་ཟིན་ཡིན་མ་ཡིན་པ་གི་ནི་ཚན་རིག་པ་གི་ཡང་ནི་འདི་ལ་ད་རེས་གི་ཞིབ་འཇུག་བྱས་ཁྱེར་འོང་བ། ད་འདི་ང་ཆ་གི་ཀླད་པ་ཡིན་ན་འདྲ་གི། དབང་རྩ་ཡིན་ན་འདྲ་གི། འདི་དག་ཚོ་ཐམས་ཅད་ད་ནི་དེ་ནས་ཆོས་དད་པ་དང་ནི་མ་དད་པ། བསམ་གཏན་སྒོམ་པ་དང་མ་སྒོམ་པ་གི་ནི་ན་དེ་ནས་ཚོད་ལྟ་བྱས་ཡིན་ད་ན། ད་དེ་རིང་ཁྱེར་འོང་དེ་ད་དངོས་གནས་གི་ནི་ན་ཅིག་ཆོས་གི་ནུས་པ་ཟེར་དགོས་ན་འདྲ་གི། འདི་མོ་གི་ཐ་ད་སྟོན་ནས་ཁྱེར་འོང་མིའི་སེམས་དེ་ལ་བདེ་སྐྱིད་ཟིག་བསྐྲུན་ཐུབ་གི་ཟེར་ཡིན་ད་ན། འཛམ་བུ་གླིང་གི་མཁས་པ་མང་པོ་གི་ཁས་ལེན་གི་ཡོད་རེད། དེ་ཡིན་ན་ད་འདིར་བཞུགས་གི་དགེ་རྒན་ཡིན་ན་འདྲ། སློབ་མ་ཡིན་ན་འདྲ་གི། སུ་ཚོ་ཡིན་ན་རང་རང་སོ་སོའི་མི་ཚེ་གི་ནང་དུ་ན་སྡུག་བསྔལ་མང་པོ་ཟིག་དང་ངེས་པར་ཅན་གི་ཡོང་ན། རྒྱུ་ཡོད་མ་ཡོད་ཡོད་མ་རེད། ཐོབ་མཐོ་མ་མཐོ་ཡོད་མ་རེད། ཡོང་གི་ཡོད་རེད། ད་ཡོང་ན་ཡང་ན་དེ་ཚོ་དེ་རང་རང་སོ་སོའི་ངོ་གི་ནས་ནི་ག་འདྲ་གི་སྡུག་བསྔལ་དེ་ཐུག་དུས་ན། དེ་ནས་ད་རེས་གི་ད་དེ་ཇི་ལྟར་ད་རེས་དེ་ལ་ད་གདོང་ཐག་བྱེད་ཟེར་དགོས་ན་འདྲ་གི། ཇི་ལྟར་དེ་ལ་ད་རེས་གི་ད་སྣེ་ལེན་བྱེད་ཐུབ་རྒྱུ་དེ་ད་ལྟ་ཧ་ཅང་གལ་ཆེ་བ་རེད་མ་གཏོགས་ཟེར་མ། ང་ཚོའི་མི་ཚེ་འདི་ཅིག་དེང་སང་ཚང་མ་གི་ཟེར་ནས་ན་ད་རེས་གི་འདི་མི་ཚེ་འདི་ཅིག་བདེ་སྐྱིད་གི་རང་བཞིན་ཅན་ཟེར་ཁ་འབོད་ཡོད་ཧ། ད་རེས་སྙན་མོ་མོ་རྒྱོག་རེད། ད་ནི་ད་རྒྱུ་མ་རྒྱུ་ཡོད་ནི་མ་རེད། སངས་རྒྱས་གི་གསུང་ཡོད་ནི་རེད། མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་གི། དེ་དངོས་གནས་གི་དེ་སྡུག་བསྔལ་དེ་སུ་དང་སུ་ཐོབ་ན་ར་ནི་མང་བོ་ཡོད་རེད། དེ་མ་ཡིན་པ་གི་རྩ་བའི་སྡུག་བསྔལ་དང་ཡན་ལག་གི་སྡུག་བསྔལ་མང་པོ་ཟིག་མི་ཚེ་གི་ནང་ན་ངེས་པར་ཅན་ཡོད་རེད། དེ་ཡིན་དུས་ང་ཚོ་གི་དེ་ལ་ད་རེས་གི་དང་པོ་ཉིད་ནས་ནི་སློབ་སྦྱོང་བྱེད་ཡ་ད་ཧ་ཅང་གལ་ཆེན་པོ་རེད། ས་ཆ་གཞན་དང་གཞན་པ་ཚོ་གི་ཡིན་ན་ང་ར་སོང་བའི་ད་ན་ཅིག་སློབ་ཁྲིད་ད་ཤོག་ཟེར་ན་ངས་འོ་ཡ་ཟེར་གི་ཡོད། ཟེར་གཅིག་གི་རྒྱུ་མཚན་ཅི་རེད་ཟེར་ནས་ན། ད་ང་རང་གི་ཅིག་སེམས་ནང་ན་ནང་ཆོས་གི་ཅིག་ལྟ་སྒོམ་སྤྱོད་འབྲས་གི་ཅིག་ཟབ་མོ་ཟབ་མོ་ཡོད་མ་རེད། ད་ཡིན་ན་ཡང་ཅིག་ད་རེས་དེ་ལ་བག་ཆགས་འདྲ་འདྲ་མང་པོ་ཟིག་ཏུ་བཞག་ཡོད་རེད། དེ་ནས་ཁོ་རང་ཚོ་ཅིག་ཕན་པ་འདི་ཟིག་ཐོབ་སོང་ན་ར་ནི་ད་ང་ཆོས་པ་ཟིག་ཡིན་པའི་ངོ་བོ་དབང་དུ་བྱས་ན་ད་དེ་ད་རེས་གི་ཅིག་བྱ་བ་ཟིག་དེ་རེད་བསམ་མི་ཁྱེར་འོང་བ། དེ་ནས་དཀའ་ལས་ད་ནི་ཅིག་དཀའ་ཚེགས་མི་ལྟ་ཡི་ཁྱེར་འོང་། ས་ཆ་གང་དང་གང་གི་མི་མང་པོ་ཡིན་ན་འདྲ་གི། མི་ཉུང་ཉུང་ཡིན་ན་འདྲ་གི། སློབ་གྲྭ་ཡིན་ན་འདྲ་གི། སུ་དང་སུ་གི་ནས་ན་གདན་ཞུ་བྱས་ནས་ན་ཡ་ལགས་སོ་ཟེར་ནས་ད་ནི་ད་གི་ནང་ཆོས་གི་ད་རེས་ཁོ་རང་ཚོ་ཉམས་མྱོང་ད་རེས་བརྗེ་ལེན་བྱེད་གི་ཡོད། ད་དངོས་གནས་གི་ནང་ཆོས་འདི་ཅིག་ཆོས་ཟེར་འདུག་གི་འདི་ཚང་མ་གི་མ་འོངས་གནས་སྐབས་ན་འདི་སློབ་སྦྱོང་བྱེད་ཀྱི་ཟིག་ཡིན་ན་རང་གི་སྡུག་བསྔལ་འདི་སེལ་ཐུབ་ཡ་ད་ནི་བདེ་སྐྱིད་འདི་བསྐྲུན་ཐུབ་ཡ་གི་ཐབས་ཐུན་མོང་མ་ཡིན་པ་ཟིག་ཡིན་གི་འདུག།